བདེ་པོ་འདུག་ད་སེམས་པ་བདེ་པོ་མི་འདུག་ད། ད་སེམས་པ་ད་ཁག་པོ་རེད་དོ། ད་དང་དེ་རིང་ང་ཚོའི་གི་དེ་འགོ་པ་ཚོས་འདྲ་མི་འདྲ་བཤད་བྱས་ཨ་ནི་དངོས་གནས་སུམ་ད། ག་ལ་བ་སོ་སོ་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་འདྲ་བོ་དང་དོ་སྣང་འདྲ་བོ་བྱེད་བསྡད་ན་ནི་སེམས་པ་དེ་འདྲ་རེད་དོ། ད་དོ་སྣང་མ་བྱས་ན་ཡ་མེད་འདྲ་བོ་བཏང་བྱས་ན་ཁོ་གནས་སྟངས་ཁག་ཁག་ར། རོ་རོ། ཡ་མེད་འདྲ་བོ་བཏང་བྱས་སོ་སོའི་ལས་ཀ་དེ་བྱེད་སོ་སོ་ནང་ལ་མགོ་སྐོར་ར་འཁོར། ཨ་ནི་སོ་སོ་གི་ད་ག་བ་བསྡད་འདི་མགོ་འཁོར་བསྡད་ན་ཁོ་ཚོར་བ་མེད་ར་ཡག་པོ་ར་མཐོང་བསྡད་ཡིན་ར། དེ་རེད་བ། གཞན་པ་ང་ཚོའི་འགོ་པ་ཚོ་ཡིས་ག་རེ་ག་རེ་བཤད་ཀྱི་འདུག་ག་རེ་ག་རེ་བྱེད་ཀྱི་འདུག་ཅིག་ཆབ་སྲིད་དང་འབྲེལ་བ་ཡོད་པ་དང་བཅའ་ཁྲིམས་དང་འབྲེལ་བ་ཡོད་པ་དང་མང་ཚོགས་ཀྱི་བདེ་སྡུག་དང་འབྲེལ་བ་ཡོད་པ་དང་རྒྱལ་ཁབ་ཀྱི་ཁེ་ཕན་དང་འབྲེལ་བ་ཡོད་པ། དེ་འདྲའི་ད་ནམ་རྒྱུན་ལྡན་དོ་སྣང་འདྲ་བོ་བྱེད་བསྡད་ན་དེང་སང་ད་དཔེ་ཁོ་རང་ག་ལ་བ་དཔེ་འཁྲུག་བསྡད་ད། ལགས་ལགས། ད་ང་དེ་རིང་སྔ་པོ་འདྲ་ཞིག་ད་ལྟ་ལས་ཀ་སླེབས་བསྡད་ཡོད་ན་དུས་ཚོད་ཏོག་ཙམ་འདུག་ཨ་གཉིད་ཏོག་ཙམ་ལྟ་ཡིན་པ་ཁྱེད་རང་ཐད་གཏོང་ནང་འདུག་ད་ཅི། ཡ་ཡ། ང་ཐད་གཏོང་ཅིག་འགྲོ་བ་དྲན་ཟེར་ནས་ནང་ནས་ཅ་ལག་འགྲོ་དུ་ཁྱི་མི་འདུག་ངའི་ཁ་པར་བཞག་ས་འགྲོ་བཞག་དེ་ཡག་པོ་བྱུང་ཤག་ཡ། ད་མ་རེད་ཧམ་པ་ཚེ་རིང་ཁྱོད་ཧམ་པ་ཚེ་རིང་གིས་ཡ་ཅིག་འགྲེལ་བཤད་ཅིག་རྒྱག་བསྡད་ཀྱི་འདུག་འཛམ་གླིང་རྒྱལ་ཁབ་ཚང་མ་ལོག་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་གྱི་ཡོད་རེད་མ་གཏོགས་བོད་དེ་རང་བཙན་ཡིན་པ་ནི་ཁས་ལེན་གྱི་ཡོད་མ་རེད། ཨ་ནི་དེ་གི་ད་ཁོ་རང་གིས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པའི་བཟོ་འདྲ་དེ་གི་བཤད་ཡིན་མདོག་མདོག་ཡིན་ས་རེད། ད་གང་ལྟར་ཇི་མ་ཇི་བཞིན་ཁོ་རང་གིས་དེ་འདྲའི་འགྲེལ་བཤད་ད་གས་སྐྱོན་གྱི་མི་འདུག་ད་ཡིན་ན་ཁོ་རང་སྐད་བཤད་སྟངས་ལ་བལྟས་པ་ཡིན་ན། འཛམ་གླིང་ཡུལ་གྲུ་རྒྱལ་ཁབ་ཚང་མ་ལོག་གིས་འདི་འདྲ་བྱེད་ཀྱི་འདུག་འདི་འདྲ་བཤད་ཀྱི་འདུག་བྱས་ཅིག་ཁོ་རང་གིས་གཅིག་གི་ཁ་སང་འགྲེལ་བཤད་རོགས་ཅིག་རྒྱག་ཡོང་གི་འདུག་མ་ལན་འདེབས། ཨ་ལས། ད་མ་ཤེས་ནས་ཁྱོད་ཧམ་པ་ཚེ་རིང་ནི་ཧམ་པ་ཚེ་རིང་རང་རེད་བ། ད་ད་ལྟ་ཕོ་ཐུག་ནང་ལོགས་ལ་ངེད་ཀྱིས་ཁོ་རང་ལ་ཡ་དངོས་གནས་མི་མང་གིས་ད་ང་རང་ཚོ་སོ་སོ་ང་དང་ལུང་རྟོགས་ལགས་འདྲ་བོ་ང་ཚོ་འདྲ་བོ་ཅིག་ན་སྤེན་པ་ཚེ་རིང་ཡ་སྲིད་སྐྱོང་ཆགས་པ་ཡིན་ན། སྤྱི་ཚོགས་ཡ་མ་བདེ་བ་ཆགས་ཀྱི་རེད་བསམ་བྱས་ང་ཚོ་གི་དེ་དུས་ནས་འཇོན་གྱི་མ་རེད་བསམ་བྱས་བླུགས་མེད། ཡིན་ན་ཁོ་རང་ཚོ་ལ་བླུག་མཁན་ཚོ་གིས་བླུགས་བྱས་སླེབས་ཡོང་དུས། ཁོ་རང་ལ་ཡ་ཆེ་མཐོང་གི་ཆེད་དུ་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ཞེས་ནས་བཤད་བསྡད་ཀྱི་ཡོད། རེད། ད་ཁ་སང་ཁོས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་ནས་བཤད་པ་ནས་བཟུང་ནས་དེ་ནས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ངས་ལབ་ཡག་གི་འདོད་པ་སླེབས་ཀྱི་མི་འདུག་ཁྱོད་ཧམ་པ་ཚེ་རིང་དང་ཁྱོད་སྤེན་པ་ཚེ་རིང་དང་ཁྱོད་མིང་འདུག་མ་གཏོགས་ཁོ་ལ་ཡ་དེ་འདྲས་ཅིག་གི་ཆེ་མཐོང་སྤྲད་ཡ་ལ། ད་ཡིན་ན་ང་ཚོ་འདི་རེད་ཤག་ལུང་རྟོགས་ལགས། ཁོ་ཡ་མི་ལ་ཡ་ཁ་མཁས་པོ་ཞུ་འདུག་སྐད་ཆ་བཤད་སྟངས་འདི་ཚོ། དེ་སྐད་ཆ་ཉན་པ་ཡིན་ན་ཅིག་ཨའོ་འདི་གི་བྱེད་མ་ཡོང་ཡ་བསམ་ས་རོ་ཁྱེད་ཁ་དཔེ་སྙན་པོ་འདི་འདྲ་བཤད་ཡོང་གི་འདུག་ཁ་བཤད་སྙན་པོ་བཤད་པ་ནང་བཞིན་གྱི་སེམས་པ་འདི་ནང་ལོགས་འདི་མི་འདུག་སེམས་པ་ནག་པོ་ཞེ་པོ་ཅིག་རེད་འདུག་བསམ་ས་རོ་ང་རང་གི་ཚོར་བ་འདི་འདྲ་རོ་ཅིག་སླེབས་ཀྱི་འདུག་རོ། ཡིན་འདུག་ད་རེས་ང་ཚོ་ཡང་ང་དེ་ག་ཐད་ཀར་རྒྱང་སྲིང་དོན་དགོས་ཡ་འདི། ད་ངས་ཁ་སང་ནས་བཤད་བསྡད་དགོས་མི་མང་ཚོ་ལ། གང་ལྟར། དུས་ཚོད་རག་པ་དང་། བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་ནས་བཤད་པ་འདི་སྒང་ལོགས་ལ་ང་དུས་རྟག་ཏུ་དུས་ཚོད་རག་ཡོང་དུས་དོན་ཡོང་དགོས་ཅེས་ནས་བཤད་ཀྱི་བཤད་ཡོང་བ། འདི་གས་ད་རིང་ད་འདུག་སླེབས་བྱས་ཨ་ནི་ཁོ་རང་ད་རིང་ད་ཁོས་ཞེ་པོ་བཤད་ཀྱི་འདུག་ང་ཚོ་ད་རྡ་རམ་ས་ལ་གཡས་གཡོན་ལ་ཧ་ལམ་མ་ཚོགས་ན་ཅེས་ཅིག་གི་ས་ཆ་མང་པོ་ཅིག་རྒྱ་གར་གྱི་ཁོངས་གཏོགས་མ་གཏོགས་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་མཚན་གྱི་ཁོངས་གཏོགས་ནང་ལ་མེད་པའི་བཟོ་འདྲ། ད་འདིའི་སྒང་ལོགས་ལ་ནང་སྲིད་ལ་ཡང་མཁས་པ་འདི་འདྲས་ཅིག་ག་ལ་ས་མིག་སྟོང་པ་བཟོ་ཡ་དང་ཨ་ནི་འདི་འདྲས་ཅིག་གི་ལས་བྱེད་བསྐོ་བཞག་བྱེད་ཡ་གི་ཡང་ཁོ་འཆར་གཞི་འདྲ་བོ་ཅིག་ཡོད་ཅེས་ནི་བཤད་དེ་འགྲོ་བསྡད་ཡོད་འདུག་ལུང་རྟོགས་ལགས། ངས་ཀྱི་ག་དུས་བལྟས་པ་ཡིན་ན་ཁོ་རང་གི་ལས་ཀ་ལས་ཕྱོགས་དང་བཀའ་མོལ་གནང་ཕྱོགས་འདི་ཚོ་མང་ཆེ་བ། སྐུ་ངོ་སྲིད་སྐྱོང་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ལ་ཡ། ག་ལ་འོ་རེད་ད་ཅིག་གི། མཚན་སྨད་ཞུ་མཚན་སྨད་ལབ་དགོས་རེད་ག་ལ་འོ་ད་མཐོང་ཆུང་བཏང་ཡ་འདྲ་བོ་ད་ཁོ་རང་གིས་བྱས་མ་སོང་། མི་མང་ལ་འདི་འདྲས་ཞིག་གི་བརྡ་ལན་སྤྲད་ཀྱི་ཡོད་པའི་བཟོ་འདྲ་འདི་འདྲས་རྐྱང་རྐྱང་ཅིག་མ་གཏོགས། ཁོ་རང་སེམས་པ་གཏིང་ནས་འདི་འདྲས་ཅིག་གི། བྱེད་ཀྱི་ཨེ་ཡིན་ན་བསམ་ས་རོ་ཅིག་དྲན་ཡོང་གི་འདུག་བ། རེད་རེད། འོ་ཙང་། ད་ཡང་བསྟན་འཛིན་ལུང་རྟོགས་ལགས་ཡང་དུས་ཚོད་འདྲ་བོ་ཅིག་ཡོད་ན་བསྟན་འཛིན་ལུང་རྟོགས་ལགས་ཀྱིས་དང་པོ་གསུངས་བཞག་ན་འགྲིག་གི་རེད། ད་ཡང་དགོངས་ཚུལ་ག་རེ་འདྲ་བོ་ཅིག་ཡོད་ན། རེད། དེ་ཡང་ད་ང་དམིགས་བསལ་ད་ཞུ་ཡས་མཁན་མེད་ནས་ད་ད་ནས་ད་ཁོ་རང་གིས་ཁ་སང་ད་ལྟ་བོད་རྒྱ་ནག་གི་ཆ་ཤས་རེད་ཟེར་སྐད་ཆ་ཞིག་ད་ངས་དེ་ད་ཚབས་ཆེན་པོ་རེད་བརྩི་གི་ཡོད། ལགས་ལགས། ད་ང་ཚོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཁོ་གིས་ཟུར་ཟ་བྱས་ད་མཐོང་ཆུང་བྱས་ད་དེ་སྔོན་མ་ནས་རེད་བ། དེ་གསར་པ་ཞིག་མ་རེད། ཡ་ཡ། དེ་ད་ཨ་ནི་ཅིག་རྡ་རམ་ས་ལ་ལ་དེ་ཁོ་རང་གིས་ད་ཅིག་འཇོན་ལ་མ་འཇོན་ལ་ཅིག་ཞིབ་བྱས་དེ་ཚོ་ད་ང་ཚོ་ཧ་གོ་གོ་ར་ཞེ་དྲག་དྲང་པོ་བཤད་ན་ར། རེད་བ་རེད་བ། ནས་ད་བོད་རྒྱ་ནག་གི་ཆ་ཤས་རེད་ཟེར་འདི་ཚོ་ད་ག་ལ་བ་ད་ཞེད་སྣང་ཚ་བོ་ར། སྐད་ཆ་འདི་ཚོ་ཞེད་སྣང་ཚ་བོ་ཅིག་རེད། གལ་སྲིད་འདི་སྐད་ཆ་འདི་རྒྱ་མི་གི་ཁུངས་འདྲ་བོ་བརྩིས་བྱས་འཛམ་བུ་གླིང་ལ་གསལ་བསྒྲགས་འདྲ་བོ་བྱས་པ་ཡིན་ན་ད་ང་ཚོ་ཕལ་ཆེར་ཚར་ར། ང་ཚོ་སྐད་རྒྱག་ས་ལངས་མ་གཅིག་འདི་རེད། གཉིས་ནས་ད་གལ་སྲིད་བོད་དེ་རྒྱ་ནག་གི་ཆ་ཤས་འདྲ་བོ་ཆགས་བསྡད་པ་ཡིན་ན་ནི་ང་རང་ཚོ་རྒྱ་གར་ལ་རྒྱལ་བ་རིན་པོ་ཆེ་གཙོས་པའི་ང་ཚོ་ཚང་མ་ག་རེ་ཆགས་བསྡད་དགོས་ལབ་ན་ངས་ཁ་སང་ཞུས་པ་ཡིན། ད་ང་ཚོ་ཁ་བྲལ་བ་ཆགས་བསྡད་ཀྱི་ར། སེ་པ་རེ་ཊི་ཛམ་ལབ་ཞུ་ཡ་ཨིན་ཇི་གི་འདི་ཆགས་བསྡད་ཀྱི་ར། ད་འདི་རྒྱ་མི་གིས་ནམ་རྒྱུན་ནས་ལབ་བསྡད་ཀྱི་ར། ཕྱི་ལོགས་ལ་བསྡད་མཁན་གྱི་ད་རྒྱལ་བ་རིན་པོ་ཆེ་དང་ནི་ ད་བོད་པ་ཚོ་ཚང་མ་ཁ་བྲལ་བ་རེད་ཟེར་ཁོང་ཚོས་དེ་བཤད་བསྡད་ཡོད་རེད་མི་མང་ལ་འཛམ་བུ་གླིང་ལ། རྒྱ་གར་ཡིན་ན་ཨལ་ག་བ་དི་ལ་ཨལ་ག་བ་དི་ལ་སྡུག་ཅག་བརྩི་གི་རེད་བ། རེད་བ་རེད་བ། འོན་ཏེ་ཆགས་བསྡད་ཡོད་དེ་འདྲ་ཡིན་དུས་ད་ལྟ་ཅིག་གི་ད་ལྟ་ཁ་སང་འདུག་བ་ཁ་ཤས་ད་ཐ་ན་སྤེན་པ་ཚེ་རིང་ཁོ་རང་གི་རྗེས་འབྲང་པ་ཐ་ན་ངོ་ལོག་ཤོག་ཁག་ཁ་ཤས་ཀྱིས་ཧུར་བརྩོན་ཞེ་པོ་བྱས་བྱས་སྤེན་པ་ཚེ་རིང་གིས་བཏང་བཞག་པའི་སྐྱག་པ་དེ་འབད་བརྩོན་འདྲ་བོ་བྱས་བསྡད་ཀྱི་འདུག་བ། ཡང་བྱས་བྱས་ཨ་ནི་འདི་ག་ལ་འགྲེལ་བཤད་ག་རེ་རྒྱག་གི་འདུག་ལབ་ན་ཨ་མི་རི་ཀ་གིས་བོད་དེ་རྒྱ་ནག་གི་ཆ་ཤས་བརྩི་གི་ཡོད་རེད་ཟེར་དང་། ད་ང་ཚོ་སུད་སི་ཡིན་ན་རེད་ཧྥ་རན་སི་ཡིན་ན་ང་ཚོ་ID་card་སྒང་ལོགས་ལ་ད་ཅིག་རྒྱ་མི་ཅའི་ན་རེད་བྲིས་ཀྱི་ཡོད་ང་ཚོ་ཁྱེད་ཚོ་ཧ་གོ་གི་རེད། རེད། འདི་བྲིས་ཀྱི་ཡོད་རེད། འདི་རྒྱུ་མཚན་དུ་བཟུང་བྱས་ཨ་ནི་རྒྱ་ནག་ཆ་ཤས་རེད་འདུག་ལ་འདི་ད་འདི་ཚོ་ཏིས་ཅི་ཞབས་འདྲེན་འདུག་ར་བློ་ཕམ་པོ་འདུག་ར། རེད་བ། དཔེར་ན་ཨ་མི་རི་ཀ་གི་སྔོན་མ་བོད་རྒྱ་ནག་གི་Tibet is part of the China Republic China ལབ་ཡ་འདི་ཚོ་དང་རྒྱ་གར་གི་སྔོན་མ་ནེ་རུ་གི་ལབ་ཡ་འདི་ཚོ་ཁོ་རང་ཚོ་རྒྱལ་ཁབ་ཀྱི་ཁེ་ཕན་དང་ཤེས་ཀྱི་ཡོད་རེད་བ། དྲང་པོ་ཞུས་ན་འདི་རེད། ཡིན་ནའི་ད་ལྟ་སྤེན་པ་ཚེ་རིང་འདྲ་བོ་ཡིན་ན་ཨ་མི་རི་ཀ་འགྲོ་ཡ་དེ་ཨ་མི་རི་ཀ་ཚབ་བྱས་ནས་འགྲོ་གི་ཡོད་མ་རེད། བོད་པའི་གི་ཚབ་བྱས་ནས་འགྲོ་གི་ཡོད་རེད། ཁོ་རང་གཙོ་བོ་དེ་རེད། རེད་བ། བོད་པའི་གི་ཚབ་བྱས་དང་བོད་ནང་ཡོད་པའི་གཞིས་ལུས་སྤུན་ཟླ་ཚོའི་གི་ཚབ་དང་བོད་ནང་ཡོད་པའི་ད་ཅིག་གཞིས་ལུས་སྤུན་ཟླ་ཚོའི་གི་འབོད་སྒྲ་དེ་འཛམ་བུ་གླིང་སྒང་ལ་བསྒྲགས་ཡ་དོན་དག་ཁོ་ཨ་རི་འདི་འགྲོ་གི་ཡོད་རེད་བ། རེད་བ་རེད་བ། འདི་འགྲོ་དུས་སྐབས་ལ་རྒྱ་གར་ནང་ལ་ཡོད་པའི་ང་ཚོ་བོད་པ་སུ་ཡིན་པ་ཡིན་ན་སེམས་པ་ནང་ལ་བོད་རྒྱ་མིའི་ཆ་ཤས་རེད་སུ་གང་བསམ་གི་ཡོད་མ་རེད། གཅིག་འདི་རེད། གཉིས་ནས་བོད་ནང་ཡོད་པའི་གི་རྒྱ་ནག་ཡིན་ན་ད་བོད་ནང་ལ་གཞིས་ལུས་སྤུན་ཟླ་སུ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་བོད་རྒྱ་མིའི་ཆ་ཤས་ཡིན་རྩ་བ་ཉིད་བསམ་གི་ཡོད་མ་རེད། ད་ཁ་ནས་ལབ་ཡ་མེད་རེད་མ་བསམ་གི་ཡོད་མ་རེད་བ། རེད་བ་རེད་བ་དེ་རེད། འདི་མེད་ས་ཅིག་ལ་ཁོ་རང་གིས་ཕ་ག་འགྲོ་བྱས་འདི་འདྲས་ཅིག་བཤད་བསྡད་པ་ཡིན་ན་འདི་ང་ཚོ་ལ་ད་ཀྱག་ཀྱག་ཡིན་པ་མ་ཟད་བོད་ནང་ཡོད་པའི་གཞིས་ལུས་སྤུན་ཟླ་ཚོ་ལ་དཔེ་ད་ཀྱག་ཀྱག་རང་ཆགས་འདི་གཅིག་འདི་རེད་བ། དེ་རེད་བ་དེ། དེ་འདྲ་ཡིན་དུས་ང་ཚོས་ད་ལྟ་འདི་ཕྱི་ད་ང་ཚོ་ཕྱི་ལོགས་ལ་ཡོད་མཁན་བོད་པ་ཚོ་ང་རང་ཚོ་རང་བཙན་རང་དབང་ཡོད་དུས། ད་དེ་རིང་རང་དབང་ཡོད་དུས་ང་ཚོས་རང་དབང་འདི་བེད་སྤྱོད་བྱས་པའི་ཐོག་ནས་ཡ་དྲང་བདེན་སྐད་ཆ་ཞིག་མ་བཤད་པ་ཡིན་ན་དེ་འདྲ་འདིའི་ཚབ་ལ་ཡ་ཞི་མི་སྐྱག་པ་འབེལ་བ་ནང་བཞིན་སྤེན་པ་ཚེ་རིང་བཤད་པ་དེ་འགྲིག་ཡོད་རེད་འགྲོ་ལབ་པ་ཡིན་ན་མ་འོངས་པའི་ལོ་25 30་བར་རྗེས་ལ་སོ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 ་གྱོད་པ་སྐྱེ་ཆགས་ཀྱི་རེད་བ། ཏན་ཏན་ཆགས་ཀྱི་རེད་བ། གཅིག་འདི་རེད། གཉིས་ནས་ད་ང་ཚོ་ད་མ་སླེབས་པ་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་ང་ཚོ་opposition party་ལ་ཕྱོགས་འགལ་ཚོགས་པ་ལ་ད་ང་ཚོ་ལ་ཡོད་མ་རེད་བ། ད་འདི་དཀའ་ངལ་རེད་བ། གལ་སྲིད་ང་ཚོ་opposition party་འདྲ་བོ་བརྗོད་པ་ན་ད་ད་ལྟའི་དུས་ཚོད་དེ་ལ་དངོས་གནས་དམིགས་བསལ་གྱི་གྲོས་ཚོགས་ཚོགས་བྱས་སྤེན་པ་ཚེ་རིང་out་བཏང་ཡ་རང་རེད། དྲང་པོ་བཤད་ན་རེད་བ། ང་ཚོ་ད་ཅིག་competition vote་ལ་ནི་ད་གང་ལྟར་མ་ལྟར་མང་ཚོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་ག་ཚོད་ཀྱི་རྒྱབ་སྐྱོར་འདུག་check་བྱས་རྗེས་out་བཏང་ཡ་ད་སྐད་ཆ་འདི་འདྲའི་ཚབས་ཆེན་པོ་བཤད་དུས་ད། ད་འཛམ་བུ་གླིང་གཞན་པ་ལ་opposition party་ཡོད་དུས་ཁོང་ཚོ་100%ངོ་རྒོལ་བརྒྱབ་ན་གང་ཚ་ཏག་ཏག་བཟོ་ཡི་རེད་དེ་ཚོ་རེད་བ། རེད་བ་ཡིན་ད་ཡིན། ད་ང་ཚོ་གི་བོད་པའི་སྤྱི་ཚོགས་ནང་opposition party་མེད་པ་བྱས་ནི་མང་པོ་ཅིག་གིས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་རྒྱུ་རེད་འགྲོ་དེ་འདྲས་ཅིག་བསམ་བཏང་དགོས་བ་ཆོག་ཅིག་ད་སྐད་རྒྱག་ན་ཆོས་སྐད་ཡོད་མ་རེད། ང་ཚོ་བྱེས་སྐད་དེ་འདྲས་འགྲོ་ཅིག་ད་ག་ར་མི་ཚང་མ་ཡ་ཡ་རབ་བརྟན་རབ་ཁྲ་ཅིག་འདུག་བཞག་བཞག་བ་ར། དྲང་པོ་བཤད་ན་འདི་རེད་མ་གཏོགས། སྤེན་པ་ཚེ་རིང་ད་ལན་སྐད་ཆ་དེ་ད་ཞེ་པོ་ཅིག་གི་ནོར་འཁྲུལ་ཚབས་ཆེན་པོ་ཞིག་ཤོར་རོ་ད། རེད་བ། ཁོ་རང་འདི་ཁ་སང་སྐད་ཆ་བཤད་དེ་ཡིན་པ་ན་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་ཉིན་མོ་དེ་ལ་ཁོ་རང་བཤད་རེད། པཎ་ཆེན་རིན་པོ་ཆེ་སུ་རེད། དང་པོ་འདི་ང་ཚོ་ཧ་གོ་དགོས་རེད་བ། དེ་རེད་བ། པཎ་ཆེན་རིན་པོ་ཆེ་འདྲ་བོ་ཆ་མཚོན་པ་ཡིན་ན་སྤྱིར་བཏང་གི་དགེ་ལུགས་པའི་བླ་མ་ཅིག་དགེ་ལུགས་པ་རེད་ཅིག་རེད། དེ་ཡིན་པ་ཡིན་ན་ང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་ཚང་མ་གིས་ངོས་ལེན་བྱེད་པའི་བླ་མ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཆབ་སྲིད་ཀྱི་ནང་ལ་དངོས་གནས་དཔའ་བོ་ཅིག་ཆགས་ཡོད་རེད། པཎ་ཆེན་རིན་པོ་ཆེ་སྐུ་གོང་མ་ཡིན་ན་རེད། ད་ལྟ་སྐུ་གོང་མ་དེ་དམིགས་བསལ་གྱི་པཎ་ཆེན་རིན་པོ་ཆེ་ད་ལྟའི་དུས་སུ་ང་རང་ཚོ་སྐད་ཡིག་ཐོག་ལ་ཡིན་པ་ཡིན་ན་རེད། ཆབ་སྲིད་ཐོག་ལ་ཡིན་པ་མང་པོ་ཅིག་པཎ་ཆེན་རིན་པོ་ཆེ་གསུང་ང་ཚོ་ལུང་འདྲེན་བྱེད་ཡོང་གི་ཡོད་རེད། དྲང་པོ་བཤད་ན་དེ་རེད། ཡ་ཡ། དཔེར་ན་དོལ་རྒྱལ་བ་ཚོ་ཡིན་པ་ཡིན་ན་ཁོ་ཚོས་པཎ་ཆེན་རིན་པོ་ཆེ་ལུང་ཞེ་པོ་ཅིག་མར་དྲངས་ཡོང་གི་འདུག་དེ་འདྲའི་བྱས་ཡོང་དུས་ཨ་ནི་གཅིག་གིས་དེ་འདྲའི་བླ་མ་རྩ་ཆེན་པོ་ཅིག་དང་རྒྱལ་གཅེས་དཔའ་བོ་ཅིག་གིས་ཨ་ནི་འཁྲུངས་སྐར་ཉིན་མོ་དེ་ལ་སྤེན་པ་ཚེ་རིང་སྐད་ཆ་དེ་འདྲ་བཤད་དེ། ངས་བསམ་ན་རྐང་བཙུགས་ནས་བཤད་མེད་འགྲོ་བསམ་གྱི་འདུག་འགྲོ། ཁ་ནང་ནས་བཤད་རྒྱུ་རེད་བསམ་གྱི་མེད་དེ་ཚོ་རོ། ག་ཟེར་ན། ཨ་ནི་དེ་འདི་དེ་ཙམ་མ་ཡིན་པ་ཁོ་རང་དེ་དུས་ཁོ་རང་ཨ་རི་ལ་ཝ་ཤིང་ཊོན་འགྲོ་བའི་སྐབས་སུ་ཁོ་རང་མཉམ་དུ་ལ་སུ་ཡོད་རེད། རོགས་པ་དེ་པཎ་ཆེན་རིན་པོ་ཆེ་གི་ད་མཆོད་རྟེན་ཆེན་པོ་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་ཁོ་རང་མཉམ་དུ་ལ་ཡོད་ར། གཟིགས་རྒྱབ་རིན་པོ་ཆེ་ཁོ་རང་མཉམ་དུ་འདུག་བ། ཡོད་ཡོད། དེ་ཁོ་རང་དྲན་པ་བརྗེད་ད་མི་སྲིད་པ་འགྲོ། དེ་འདྲའི་མཉམ་དུ་ཡོད་ཀྱི་ལ་ད་ལྟ་ཁོ་རང་གིས་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་ཁང་ཚོ་ལ་སྐད་ཆ་དེ་འདྲ་བཤད། ཨ་ནི་གསར་འགོད་པ་ཚོ་ཡིན་པ་ན་ཡ་མཚན་པོ་རང་དངོས་གནས་བྱས་ན་ཁ་ནས་དེ་འདྲའི་ཐོན་པ་ན་དེ་མ་ཐག་ཏུ་མ་བཀག་བྱས་ཁྱེད་རང་གིས་དེ་འདྲ་བཤད་སོང་དེ་རྒྱུ་མཚན་དྲི་དགོས་རོགས། ཁ་ཐུག་གར་བཏང་དགོས་དྲི་བ་ཅིག་རོགས། ཡིན་ནའི་འདི་མ་བཏང་པ་བྱས་ཁོ་རང་ཚོ་ད་ལྟ་སྤེན་པ་ཚེ་རིང་གི་རྐུབ་གཡོག་རྒྱུག་ཡས་ལ་བྲེལ་བ་ཤོར་ཤོར་རེད་དོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན་ན་རེད། Voice America ཡིན་པ་ཡིན་ན་རེད། སྤེན་པ་ཚེ་རིང་རྐུབ་གཡོག་རྒྱུག་ཡས་ལ་བྲེལ་བ་སོབ་སོབ་རེད་དོ། དྲང་པོ་ཞུས་ན། ཡ་ཡ་ལགས་ལགས། ང་ཚོ་ག་རེ་ཧ་གོ་དགོས་ཟེར་ན་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ཀོ་རོ་ནའི་སྐབས་སུ་ཨ་མི་རི་ཀ་ལ་ཕེབས། ད་ལྟ་ཁྱེད་རང་ཧ་གོ་གི་རེད། ཨ་མི་རི་ཀ་གི་གྲོས་ཚོགས་ནང་ལ་ཡང་བོད་དོན་རྒྱབ་སྐྱོར་གྲོས་ཆོད་ཅིག་བཞག་དེ་དུས་ག་ལ་སྲིད་སྐྱོང་བློ་བཟང་སེང་གེ་ཨ་རིའི་ཕོ་བྲང་དཀར་པོ་ནང་ཕེབས་བྱེད་པའི་སྐབས་སུ་དེ་དུས་ཨ་མི་རི་ཀ་གསར་འགོད་པ་བོད་པའི་གསར་འགོད་པ་ཚོས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་ལ་དྲང་པོ་བྱས་མེད་པའི་གནས་ཚུལ་མང་པོ་ཡོད་རེད། དེ་ཚོ་རོགས་དེ་དུས། ཡ་ཡ། དངོས་གནས་བྱས་ན་དེ་དུས་ད་ང་ཚོའི་ལོ་རྒྱུས་ནང་ལ་འཁོད་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་བས་དེ་ནས་དེ་དུས་སུས་གསར་འགོད་སུ་གང་གིས་དེ་འདྲ་ད་ལྟ་རྐུབ་གཡོག་རྒྱུག་པ་ནང་བཞིན་གནས་ཚུལ་བཀོད་མཁན་བྱུང་ཡོད་མ་རེད། དེ་ཚོ་བྱུང་ཡོད་མ་རེད། འོ་དེ་འདྲའི་གནས་ཚུལ་ཅིག་ཆགས་བསྡད་འདུག་ད་དྲང་པོ་བཤད་ན་དེ་ཚོ་རེད། ད་ང་ཚོ་གང་ལྟར་མ་ན་ང་ཚོ་སྤྱི་ཚོགས་ནང་ད་ཆབ་སྲིད་ལས་དེ་ཁྱོན་ནས་ང་ཚོ་དེ་སྦས་དེ་འདྲ་ཡོད་མ་རེད། ཆབ་སྲིད་ལས་སྦས་ཡོད་མ། ཆབ་སྲིད་ལས་གཡོལ་ཡས་དེ་འདྲ་ཁྱོན་ཡོད་མ་རེད། ད་རེད་བ། དྲང་པོ་བཤད་ན་འདི་རེད། ཨ་ནི་ཆབ་སྲིད་ཟེར་དེ་ང་ཚོ་འདི་ནང་ལ་འཛུལ་བྱས་འདི་ག་འདྲས་ཟེར་ན་གཙང་མ་བཟོ་དགོས་འདུག་ག་འདྲས་ཟེར་ན་ཚགས་ཚུད་རུ་བཏང་དགོས་འདུག་ག་འདྲས་ཟེར་ན་མི་མང་གང་མང་མང་ཅིག་གིས་ཆབ་སྲིད་ནང་ལ་ཡ་པར་ཊི་སི་པེ་ཊི་ལབ་ཡ་ར་མཉམ་ཞུགས་ཡོད་པ་བཟོ་དགོས་འདུག་འདུག་ཟེར་ན་ད་ང་ཚོ་འགྲོ་ཡ་རེད་མ་གཏོགས་ཆབ་སྲིད་གཙོ་བོ་རེད་ན་ཕར་བཞག་ཡ་དང་ཆབ་སྲིད་ད་རྙོག་དྲ་རེད་འདི་བཞག་ཡ་དེ་འདྲས་སུ་གང་ཡོད་མ་རེད་ར། ད་ལྟའི་དུས་སུ་དཔེར་ན་ང་ཚོའི་དཀའ་ངལ་དེ་ཆབ་སྲིད་ཀྱི་དཀའ་ངལ་ཡིན་དུས། དགེ་འདུན་པ་ཚོ་ཡིན་པ་ཡིན་ན་རེད་དོ་སྣང་གནང་དགོས་ཀྱི་རེད། ང་རང་ཚོ་ཡིན་ན་ཡང་དོ་སྣང་བྱེད་དགོས་ཀྱི་རེད། གཞིས་ཆགས་ཁག་གི་སྤོ་ལགས་རྨོ་ལགས་ཚོ་ནས་དོ་སྣང་བྱེད་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ཚང་མས་ཀྱི་དོ་སྣང་བྱེད་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་གསུངས་བསྡད་ཀྱི་འདུག་ད་ཡིན་ན་དོ་སྣང་བྱེད་སྟངས་དང་ཆ་ཤས་ལེན་སྟངས་དངོས་གནས་ད་ཁག་ཁག་ཡོད་རེད། དྲང་པོ་ཞུས་ན་ར། ཚང་མ་ཡང་ཁྱེད་རང་དང་ང་ནང་བཞིན་བྱས་བྱས་ཐད་གཏོང་ནང་ལ་ཐོན་ཐུབ་ཀྱི་མ་རེད་ལ་ཕལ་ཆེར་ཐོན་གྱི་མ་རེད་ར། ཡིན་པ་ཡིན་ན་ད་ང་ཚོ་འདི་གི་རེད། དཔེར་ན་ཁ་སང་སྤེན་པ་ཚེ་རིང་གིས་བཤད་པ་ནས་བཟུང་ནས་ཕལ་ཆེར་ཁྱེད་རང་གིས་ཐོན་ཡོད་རེད། ང་ཡང་ཐོན་ཡོད་རེད། ཨ་ནི་ངག་དབང་མཁྱེན་རབ་ལགས་རེད། ཨ་ནི་ད་ལྟ་བསོད་ནམས་ཨ་ནུ་ཐང་ལགས་རེད། ད་ག་ནང་བཞིན་གྱི་ད་ལྟ་བློ་དགའ་རང་བཙན་ལགས་རེད། དེ་ནས་ནིའུ་ཡོག་ནས་ངག་ཆོས་ལགས་ཡ་ཅིག་རེད། ཨོ་སི་ཀྲེ་ལི་ཡ་ལ་བསྟན་འཛིན་རྣམ་རྒྱལ་ཟེར། ཨ་ནི་ད་ལྟ་དོན་གྲུབ་ལྷ་དར་ལགས་ཀྱི་རྩོམ་ཡིག་དེ་ཡིག་ཐུང་འདྲ་བོ་ཞིག་མཐོང་སོང་ར། གཞན་པ་འདི་མ་གཏོགས་ད་ལྟ་རང་བཙན་གྱི་འཐབ་རྩོད་པ་ཡིན་ཟེར་གྱི་ད་འཇམ་དབྱངས་ནོར་བུ་ལགས་ནམ་རྒྱུན་ཡིན་ན་འཇམ་དབྱངས་ནོར་བུ་ལགས་ཡིན་ན་ནམ་རྒྱུན་རྟག་པར་གསུང་བསྡད་མཁན་མི་དེ་འདྲ་རེད། འཇམ་དབྱངས་ནོར་བུ་ལགས་ཡིན་ན་ད་མཇལ་མི་འདུག་ཨ་ཚོགས་ཀླུ་མཁར་བྱམས་ཡིན་ན་མཇལ་མཐོང་ཡ་མི་འདུག་དེ་ག་ནང་བཞིན་གྱི་གཞོན་ནུ་ཚོགས་པ་འདྲ་བོ་ཡིན་ན་ད་རང་བཙན་གྱི་ལྟ་གྲུབ་ཡོད་མཁན་གཙོ་བོ་གཞོན་ནུ་ཆགས་བསྡད་ཀྱི་ཡོད་རེད་བ། ཡ་ཡ་ལོ། གཞོན་ནུ་མཐོང་ཡ་མི་འདུག་རང་དབང་སློབ་ཕྲུག་ཚོགས་པ་ཡིན་ན་མཐོང་ཡ་མི་འདུག་དེ་ཚོ་ག་ལ་གས་བཤད་མཁན་ཟེར་མཁན་མི་འདུག་བ། དངོས་གནས་བྱས་ན་ད་དེ་འདྲས་མ་བཤད་པ་ཡིན་ན་ནི་མ་འོངས་པ་ལ་ཁོ་རང་ཚོའི་ཚོགས་པ་སོ་སོ་ཁོ་རང་ཚོ་གི་རིན་ཐང་དེ་བརླག་འགྲོ་ར་སྤྱི་ཚོགས་ནང་ལ་ར། ཡ་ཡ་ལོ། འོ་དེ་འདྲས་རེད། དེ་ད་ལྟ་ལུང་རྟོགས་ལགས། ད་ལྟ་ཁོས་ཀྱི་སྐད་ཆ་བཤད་ཡོད་འདུག་ངས་བྱས་ཙང་ཚང་མ་འདི་ཚང་མ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་དང་འབྲེལ་ཅིག་ཁོས་ཀྱི་ལས་ཀ་མང་ཆེ་བ་འདི་བྱེད་ཀྱི་འདུག་བཤད་ཀྱི་འདུག་ལབ་ཡ་འདི། ད་ལྟའི་གི་སྐབས་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་རེད་བྱས་ནས་བཤད་ཡ་ལ། ཨ་ནི་དབུ་མའི་ལམ་ལ་ཡང་མཐོང་རྒྱ་སྤྲད་ཡ་གི་ཆེད་དུ་ལ་ཡིན་མདོག་མདོག་བྱས་ནས་བཤད་ཡོང་གི་ཡོད་ར། འོ་འདི་བཤད་བྱུང་། ད་དེ་ཡིན་པ་ཡིན་ན། ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་དང་། ད་ག་ནང་བཞིན་ད་བཀའ་བློན་ཁྲི་པ། དེ་ཟམ་གདོང་རིན་པོ་ཆེའི་སྐབས་ནང་ལ་བཀའ་བློན་ཁྲི་པ་རེད་བ། སོང་ཙང་ཁོང་ཚོ་སྐབས་ནང་ལོགས་ལ། ཨ་ནི་དབུ་མའི་ལམ་གྱི་འདི་སྒང་ལོགས་ལ་ཆེ་མཐོང་འདི་འདྲ་རག་མེད་པའི་བཟོ་འདྲ་ད། གོ་བ་འདི་ལེན་རྒྱུ་རེད་བ། ད་ཆེ་མཐོང་རག་མེད་པའི་བཟོ་འདྲ། ད་ཁོ་རང་གི་ཆེ་མཐོང་རག་ཡའི་ཆེད་དུ་ལ་བོད་འདི་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་ཟེར་ནས་བཤད་ཡོད་འདུག་བྱས་ཙང་འདི་ལུང་རྟོགས་ལགས་ཀྱིས་གོ་བ་ག་འདྲ་འདྲ་བོ་ཞིག་ལེན་འདུག་ང་ནི་འདི་འདྲ་རུ་གོ་བ་ལེན། བྱས་འདི་ཡོང་རྗེས་ད་ལྟ་ཁྱེད་རང་ལབ་ཡ་དེ་ཁ་སང་སྤེན་པ་ཚེ་རིང་ཁོ་རང་གིས་བཤད་ཡོད་སྐད་ཆ་ནང་ལ་བོད་དེ་རང་བཙན་ཡིན་པའི་གནས་བབ་དང་། ད་ལྟའི་དུས་སུ་ཨ་ནི་བོད་དེ་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་རེད། ཨ་ནི་དབུ་མའི་ལམ་གྱི་ཁ་ཚ་ཚེ་མཐོང་ཆེན་ཆེ་རུ་འགྲོ་བའི་ཆེད་དུ་གཅིག་ལབ་སོང་ཁོ་རང་གིས། ལགས་སོ། དེ་ཁོ་རང་ངས་ད་ང་རང་གི་བསམ་ཚུལ་བསམ་བློ་བཏང་ན་བྱས་ན། ང་ཚོས་བོད་རང་བཙན་མ་རྩོད་པའི་དེ་དབུ་མའི་ལམ་གྱི་དོན་དག་ལ་རེད་བ། དྲང་པོ་བཤད་ན་དེ་རེད། བསམ་འགྲོ་སྟངས་འདུག་སེ་འགྲོ་དགོས་ག་ཟེར་ན། དབུ་མའི་རང་བཙན་རྩོད་པ་ཡིན་ན་དབུ་མའི་ལམ་བཤད་ས་ཡོད་མ་རེད། ཡོད་མ་རེད། དབུ་མའི་ལམ་རང་བཙན་མ་རྩོད། ང་ཚོ་རང་བཙན་རྩོད་ཀྱི་མེད་ད་ཟེར་ཡ་ག་དུས་ཡིན་ན་ང་ཚོ་བཤད་དགོས་དེ་ག་རེ་ཟེར་ན། ང་ཚོ་དབུ་མའི་ལམ་ལ་མཐོང་རག་ཡ་ཆེད་དུ་བཤད་འདི་བཤད་དགོས་མ་གཏོགས། ཡིན་ན་དབུ་མའི་ལམ་ལ་བོད་རྒྱ་ནག་གི་ཆ་ཤས་རེད་ལབ་ནས་དབུ་མའི་ལམ་ལ་མཐོང་རག་ཡ་ཕར་བཞག་དབུ་མའི་ལམ་བཤད་ས་ག་རེ་མེད་པ་ཆགས་འགྲོ་གི་རེད། འདི་བསམ་སྟངས་འོ་རང་ཚོ། དབུ་མའི་ལམ་ག་རེ་བཤད་དགོས་ལབ་ན་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་བསྡད་ཀྱི་ཡིན་འདི་ལབ་དགོས་རེད། འདི་ལབ་དགོས་རེད། རྒྱ་ནག་གི་རྩ་ཁྲིམས་འོག་ལ་བསྡད་ཀྱི་ཡིན་ཟེར་སྐད་ཆ་དེ་ཤུགས་ཆེན་པོ་བཤད་དགོས་ན་ང་ཚོ་ག་རེ་བཤད་དགོས་རེད། ང་ཚོ་ཁ་བྲལ་བཤད་ཀྱི་མེད་ད་ཟེར་འདི་བཤད་དགོས་རེད། བཤད་འདི་རེད། ཁ་བྲལ་བཤད་ཀྱི་མེད་ད། རང་བཙན་རྩོད་ཀྱི་མེད་འདི་བཤད་དགོས་རེད་མ་གཏོགས་བོད་རྒྱ་ནག་གི་ཆ་ཤས་རེད་ལབ་བསྡད་པ་ཡིན་ན་ཨ་ནི། དབུ་མའི་ལམ་བཤད་ས་ག་རེ་རག་མ་རེད་བ། དེ་རེད་བ། དེ་འདྲ་ཡིན་དུས་དེའི་གི་དབུ་མའི་ལམ་ལ་ཕར་ཕན་ཡ་ཚ་ལ་དབུ་མའི་ལམ་གནོད་ཡོང་གི་རེད། སྐད་ཆ་དེ་བཤད་པ་ཡིན་ན་ཟེར་ཡོད་ད། ལགས་ཡོད། བྱས་ཙང་། དེ་འདྲ་ཡིན་དུས་འདི་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་སྤེན་པ་ཚེ་རིང་ཁོ་རང་གིས་ཅིག་བཤད་བསྡད་དེ་འདི་ཙམ་མ་ཡིན་པ། ཁ་སང་ཉི་མ་ཁ་ཤས་སྔོན་ལ་ཁྱེད་རང་ཧ་གོ་རེད། མ་འོངས་པའི་མདུན་ལམ་འཚོལ་བ་ཟེར་ཚོགས་འདུ་ཞིག་ཚོགས་སོང་། ཁྱེད་རང་ཧ་གོ་གི། དེ་འདྲའི་འདྲ་བོ་ཚིག་ཁྱད་མཚར་དེ་འདྲ་བེད་སྤྱོད་བཏང་རྗེས་སུ་ལ་ཞུ་རྒྱུ་ཡོད་མེད་ང་ཚོ་ཤེས་ཀྱི་མི་འདུག་དཔེར་ན་རྒྱལ་བ་རིན་པོ་ཆེ་གིས་ད་ལོ་ངོ་60་རིང་ལྷ་བླ་མ་ཚང་བོད་པའི་མ་འོངས་པའི་མདུན་ལམ་གོང་ས་མཆོག་གིས་འཚོལ་མེད་མདོག་མདོག་རེད་ད། དེ་ཚོ་ད་ག་ད་ཁ་སང་ཨ་རི་ལ་དེ་ཡིན་བུ་ཆུང་ཚེ་རིང་དང་ད་ཁོང་ཚོ་ཁ་ཤས་ཅིག་གིས་ཅིག་མང་ཆེ་ཆེ་སྐུ་དྲག་རིང་ལུགས་ཀྱི་ན་ཚ་ཡོད་མཁན་དེ་འདྲ་རེད། ཁོང་ཚོ་ཁོ་རང་ཚོ་ཡ་མི་ཁ་ཤས་ཅིག་རྩྭ་ཆུ་བཟང་ས་ལ་བསྡད་གླ་ཆ་མཐོ་བོ་མཐོ་བོ་དེ་འདྲ་ཟ། ཨ་ནི་མ་འོངས་པའི་མདུན་ལམ་འཚོལ་གྱི་ཡོད་ཟེར་བ་ལབ་བསྡད་ཀྱི་འདུག་དངོས་གནས་བྱས་པ་ཡིན་ན་མ་འོངས་པའི་མདུན་ལམ་ག་ནས་འཚོལ་དགོས་ལབ་ན་བཙན་བྱོལ་ནང་དེ་ནས་འཚོལ་དགོས། ཡང་མིན་ན་བོད་ནང་དེ་ནས་འཚོལ་དགོས། བོད་པ་མང་ཆེ་དེ་བོད་ནང་ཡོད་རེད། ཡིན་དུས་དེ་མདུན་ལམ་ཟེར་དུས་སྐབས་ལ་བོད་ནང་ཡོད་མཁན་བོད་པ་དེ་གི་མདུན་ལམ་འཚོལ་ན་དེའི་མདུན་ལམ་དེ་བོད་ནང་ལ་འཚོལ་དགོས་རེད་མ་གཏོགས་དེ་ཨ་རི་ལ་འཚོལ་དེ་ནས་མ་རེད། གཅིག་དེ་རེད། གཉིས་ནས་བཙན་བྱོལ་ནང་ཆ་མཚོན་པ་ཡིན་ན་བོད་པ་མང་ཆེ་བ་དེ་རྒྱ་བལ་འབྲུག་གསུམ་ལ་ཡོད་རེད་མ་གཏོགས་ཨ་རི་ལ་ཡོད་ཁོར་མ་རེད། མིན་དུས་ཨ་རི་ལ་བསྡད་མཁན་བོད་པ་ཅིག་གིས་རྒྱ་གར་ནང་བསྡད་མཁན་བོད་པ་ཅིག་གི་མདུན་ལམ་འཚོལ་མཁན་ལ་འདི་ག་རེ་ལབ་དགོས་རེད། གཅིག་དེ་རེད། གཉིས་ནས་སྔོན་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལོ་ངོ་60་རིང་ག་རེ་མ་འོངས་བོད་པའི་མདུན་ལམ་མ་འཚོལ་ནས་བཞག་བཞག་ཡོད་རེད། ག་རེ་འདི་འདྲ་མ་རེད་བ། བོད་པའི་མདུན་ལམ་འདི་ཁོ་རང་ཚོ་འཚོལ་དགོས། བོད་པའི་མདུན་ལམ་འདི་བཙན་བྱོལ་མི་བཅའ་ཁྲིམས་ནང་གསལ་པོ་གསལ་རྐྱང་ཆ་ཚང་བྲིས་བཞག་ཡོད་ད། བཙན་བྱོལ་ནང་ག་རེ་བྱེད་དགོས་ཀྱི་ཡོད་མེད། མ་འོངས་པ་ག་རེ་ཆ་ཚང་བོད་པའི་གི་བཅའ་ཁྲིམས་ནང་ལ་གསལ་པོ་གསལ་རྐྱང་བྲིས་བཞག་ཡོད་རེད། སོ་དེ་འདྲའི་གི་ཚིག་དེ་ནས་བེད་སྤྱོད་བཏང་བྱས་རྒྱལ་བ་རིན་པོ་ཆེ་ལ་ཞུ་གི་ཡོད་ན་སུ་ལ་ཞུ་གི་མེད་ང་ནི་ཅིག་ཧ་གོ་གི་མི་འདུག་ར་དྲང་པོ་བྱས་ན། རེད་བ་རེད་བ། ད་ལྟ་སྤེན་པ་ཚེ་རིང་གིས་ད་ག་རེ་དབུ་མའི་ལམ་ལ་གདེང་འཇོག་ཐོར་ཧ་ལམ་མ་སོང་འདི་སྔོན་མ་དང་དབུ་མའི་ལམ་ལ་གདེང་འཇོག་བྱེད་ཀྱི་མེད་འདུག་འདུག་རེད། དཔེར་ན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་དབུ་མའི་ལམ་ལ་འགྲོ་གི་འདུག་ཟེར་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཐེངས་མ་གཅིག་མ་གཉིས་མ་གསུམ་ཟེར་ནས་གནང་ཡོད་རེད། ཡ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་ནས་སྲིད་སྐྱོང་བློ་བཟང་སེང་གེ་འདི་ག་བསྟོད་བསྔགས་གནང་ཡོད་རེད། ཡིན་ནའི་ད་འདི་གས་དེ་ཕར་བཞག་བྱས་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཐ་ན་ངོ་ལོག་ཤོག་ཁག་ཧུར་བརྩོན་པ་དེ་གས་དེ་ཡིས་ད་མིག་བཙུམ་ནས་གང་ལྟར་བོད་རྒྱལ་ཁབ་དང་མི་རིགས་ལ་སྤེན་པ་ཚེ་རིང་གལ་ཆེ་བ་བརྩིས་བྱས་སྤེན་པ་ཚེ་རིང་གིས་ག་རེ་བཤད་པ་ཡིན་ན་འགྲིག་པ་ཅིག་དང་། ཨ་ནི་ད་གཞན་པས་ག་རེ་བཤད་པ་ཡིན་ན་ད་དེ་ནོར་བ་འདྲ་བོ་ཁོ་རང་ཚོ་ངོས་འཛིན་འདྲ་བོ་བྱས་འགྲོ་བསྡད་ཀྱི་འདུག་ཡིན་ནའི་ད་ག་ལེ་ག་ལེ་སྤྱི་ཚོགས་དེ་ག་ལེ་ག་ལེ་འགྱུར་བ་འགྲོ་གི། དཔེར་ན་རྒྱ་གར་ཡིན་ན་ད་ཨིན་ཊར་ནེཊ་ཚོ་གོང་ཁྱེར་ཁྱེར་འགྲོ་དུས་བོད་པ་གང་མང་མང་ཅིག་གིས་ད་དངོས་ཡོད་གནས་ཚུལ་ངས་ཤེས་ཀྱི་རེད་བསམ་གྱི་འདུག་ག་ལེ་ག་ལེ་རེད་བ་དེ་ཚོ། རེད་བ་རེད་བ། དེ་དང་ད་ངས་ལུང་རྟོགས་ལ་ད་ཅིག་གི་ཁོས་ཀྱི་སྐད་ཆ་དེ་ཚོ་ན་མང་པོ་ཅིག་ང་ཚོ་གི་འདུག་ཉན་ནས་འགྲོ་བསྡད་ཡོད་འདུག་ད་ང་ཚོ་གི་བོད་མ་འོངས་བོད་ཀྱི་མདུན་ལམ་ལབ་མཁན་དེ་གི་ཕལ་ཆེར་ཁ་སང་ངས་ངོ་དེབ་དེ་འདྲ་ཅིག་ནང་མཐོང་སོང་། ཁོ་ཚོ་གི་རྒྱབ་ལོགས་ལ་ཡང་འཕྲེད་ཐག་ཅིག་སྒང་ལོགས་ལ་ཨ་ནི། Tibetan President ལབ་ནི་གསལ་པོ་ཞེ་པོ་ཅིག་བཀོད་འདུག་ཁོ་མདུན་འདི་རུ་བསྡད་བྱས་ནི་པི་རེ་སི་ཌེན་ཊི་འདི་ད་ཁོ་རང་གི་པི་རེ་སི་ཌེན་ཊི་གི་ཚིག་འདི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་ག་ཟེར་བ་རེད། གང་ལྟར་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐད་ཆ་འདི་འདྲ་ཐོན་བྱས་ཨ་ནི་གཏན་འབེབས་བྱུང་མེད་ཀྱོག་གི་ཚིག་འདི་ཨ་ནི་ཁོས་ཀྱི་བེད་སྤྱོད་བཏང་གི་མེད་བྱས་ནས་འཐེན་ཡིན་ལབ་དགོས་ར། སོང་ཙང་ད་ལྟའི་ཡང་མ་འོངས་བྱས་ཙང་མ་འོངས་བོད་ཀྱི་མདུན་ལམ་ལབ་མཁན་དང་འདི་ཚོ་ཚང་མ་ལོ་མ་འོངས་བོད་ཀྱི་མདུན་ལམ་ཁོ་རང་ཡིན་པ་ཡིན་ན། ད་ལུང་རྟོགས་ལགས་ཀྱི་བསམ་བློ་བཏང་སྟངས་དང་ངའི་འདི་ཁ་ཁ་འདྲ་བོ་ཞིག་འདུག་ག་ཟེར་ན། ངས་ག་རེ་འདྲ་བོ་ཞིག་དྲན་གྱི་ཡོད་ལབ་པ་ཡིན་ན། ད་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་དུམ་བུ་གཉིས་ཅིག་འགྲོ་ཡོད་པ་དེ་ང་ཚོ་སུ་ཡིན་ན་ཁས་ལེན་དགོས་ཀྱི་ཡོད་རེད། རེད་རེད། སླེབས་པ་ཡིན་ས་རེད་བ། སོང་ཙང་འདི་འདྲའི་ནང་ལོགས་ལ། ད་ལྟ་བུ་ཆུང་ཚེ་རིང་ལགས་འདྲ་པོ་དང་དེ་ནས་སྐུ་དྲག་གི་རིགས་རྒྱུད་འདྲ་པོ་འདི་འདྲའི་རྐྱང་རྐྱང་ཅིག་སྐད་བཏང་ནས་ནི། ཅིག་གིས་གསུང་བཤད་གནང་ཡ་རེད། ག་རེ་ཡིན་ན་འདི་འདྲའི་སྤྲད་བསྡད་པ་ཡིན་ན་དེ་བོད་མ་འོངས་བོད་ཀྱི་མདུན་ལམ་ནང་ལོགས་ལ་ཕན་ཐོགས་ཡ་ལས་གནོད་སྐྱེལ་ཡ་ཅིག་ཆགས་ཀྱི་རེད་བསམ་ས་རུ་ཅིག་ངས་འདི་ཅིག་དྲན་གྱི་ཡོད་རེད་བ། དེ་ནས་ཡང་ད་སྤེན་པ་ཚེ་རིང་གིས་ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་རེད་བྱས་བྱས་ཅིག་མ་ཅིག་བཤད་ཚར་བའི་རྗེས་ལ། ད་ཁོང་སྲིད་སྐྱོང་ཟུར་པ་ཨ་ནི་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ཨ་རིའི་ནང་ལོགས་ལ་གྲོས་གཞི་ཅིག་ཀྱང་ག་ཚོད་ཅིག་བཞག་ཡོད་བ་ཁོང་ཚོ་ད་འདི་སྒང་ལོགས་ལ་རྒྱ་ནག་ལ་ཡ་ཨ་ནི་གསལ་པོ་ཞེ་པོ་ཅིག་ད་ང་ཚོ་ཡི་གེ་ད་ངས་ད་ཡི་གེ་མཐོང་མ་སོང་ན་སྲིད་ཟུར་ཟུར་པ་གིས་ད་ཐད་ཀར་རྒྱང་སྲིང་དོན་ནི་མ་ཅིག་གསུངས་ཡོད་འདུག་མ་བི་གསུང་གི་ཡོད་ཀྱི་མ་རེད་བ། དེ་ནང་ལོགས་ལ་ནི་ཁྲིམས་ཡིག་འདི་སྒང་ལོགས་ལ་ཞེ་པོ་ཅིག་ད་ལྟ་བོད་འདི་རང་བཙན་ཡིན་པ་གི་གནས་ཚུལ་འདྲ་བོ་དེ་འདྲའི་འཁོད་ཡོད་ཅེས་གསུངས། ད་ཇི་མ་ཇི་བཞིན་དེ་འདྲ་རང་དང་མ་གཏོགས་དེ་འདྲ་རེད་བ། དེ་ཡོད་ཡོད་དེ་ཡོད་རེད། དང་པོ་རང་ང་ཡིག་ཆ་དེ་ང་ལ་རག་སོང་། དང་པོ་རང་རག་སོང་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་ད་ཡིན་པ་ཡིན་ན་ལབ་དགོས་རེད་བ། ངས་ཀྱི་མ་འོངས་པ་ནང་ལོགས་ལ་ད་ང་ཚོ་ཨ་ནི་བོད་ཀྱི་ད་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ང་ཚོ་ཞེ་པོ་ཞེ་པོ་རྩོད་པ་རྒྱག་ཡ་དང་ང་ཚོ་ཞེ་པོ་ཞེ་པོ་ད་ནམ་ཞག་དུས་རྒྱུན་དུ་ང་ཚོ་འཐབ་རྩོད་པ་གི་མི་རིགས་ཅིག་ཡིན། འཐབ་རྩོད་པ་གི་གཞུང་ཡིན་ལབ་དུས་འཐབ་རྩོད་བྱེད་ཡ་གང་ཡང་མི་འདུག་བ། ད་ག་རེ་འཐབ་རྩོད་བྱེད་དགོས་རེད། ཨ་ནི་འཐབ་རྩོད་བྱེད་ག་འགྲོ་བ་ཡིན་ན་རྒྱ་མི་གིས་ད་འཐབ་རྩོད་བྱེད་ག་འགྲོ་བ་ཆགས་ཤོག་ང་ཚོ་མ་འོངས་པ་ན་ཨ་རི་དང་ཁེ་ན་ཌ་དང་འཇར་མ་ནི་དང་དེ་ཚོ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ནི་རྒྱ་མི་གིས་ལབ་ཀྱི་རེད་བ། ནད་པ་ནད་འཚོལ་ས་ལ་ཁྱོད་རང་ཚོ་ཨེམ་ཆི་ནད་མ་བཅོས་གར་འདུག་ཡ་ད་ སྲིད་སྐྱོང་གིས་བོད་ཀྱི་ཆ་ཤས་རྒྱ་ནག་གི་ཆ་ཤས་རེད་ལབ་ཚར་རེད། ཁྱོད་ཚོ་ག་རེ་ནད་ཁྱོག་གི་མི་འདུག་སོང་ཙང་འདི་འདྲས་བྱས་ཡོང་དུས་མ་འོངས་པ་ལ་ང་ཚོ་ད་བསྟན་པ་ཆབ་སྲིད་གཉིས་ལ་རེད། བོད་མི་རིགས་ཀྱི་ཆེད་དུ་རེད། ག་རེ་ལ་ཡིན་ན་ཡང་དཀའ་ངལ་འཕྲད་ཀྱི་རེད་བསམ་ས་རོ་ཞིག་དྲན་གྱི་འདུག་ཨ། སོང་ཙང་ལུང་རྟོགས་ལགས་ཀྱིས་དེའི་ནང་ལོགས་ལ་ག་འདྲ་རོ་ཟེར་སྡོམ་རོ་ག་འདྲ་རོ། ད་རྒྱ་ ང་ལན་དེ་མཐའ་མ་འགྲོ་ཡིན་རོ། དེ་ནས་ང་ལས་ཀ་འགྲོ། ད་ངས་ག་རེ་ལབ་ཀྱི་ཡོད་ཞུས་པ་ད་ལྟ་སྐད་ཆ་དེ་གིས་ག་རེ་ཆགས་གོ་ལ། ད་ང་ཚོ་ཕྱི་ལོགས་ལ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། Tibet Policy Act ལབ་ཞིག་འདུག་དེའི་ནང་ལོགས་ལ་མདང་དགོང་ཁྱེད་གཉིས་ང་ཅིག་མི་གཅིག་ང་ལ་ཟུར་ལ་དེ་ཡིག་ཆ་ཚང་མ་ང་ལ་བཏང་སོང་། ཁོ་རང་གིས་དེ་ག་བྲིས་ཤག་དེ་ན་གསལ་པོ་འདུག་ག་ཟེར་ན། བོད་དེ་ད་ལྟའི་གནས་སྐབས་སུ་རྒྱ་ནག་གིས་ཧམ་བཟུང་བྱས་བཞག་ཡོད་རེད་ཟེར་ནས་ཨ་མི་རི་ཀ་གསལ་པོ་བྲིས་གཅིག་དེ་རེད། གཉིས་ནི་ངས་ཁ་སང་ངས་ཐད་གཏོང་ནང་ཞུས་པ་ང་ཚོ་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ད་ཡིག་ཆ་གལ་ཆེན་པོ་དེ་ནས་དགོས་ན་ག་རེ་དགོས་ལབ་ན། རྒྱལ་བ་རིན་པོ་ཆེ་གིས་ཐོག་མར་ཆིངས་ཡིག་དོན་ཚན་17འདི་ཨ་ནི་བཙན་དབང་གི་ཐོག་ནས་བཞག་པ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གསལ་བསྒྲགས་གཅིག་གནང་ཡོད་རེད། གཅིག་འདི་རེད། འདི་ནས་མར་ང་ཚོ་ད་ག་རེ་གཅིག་ཡོད་ལབ་ན། བོད་ཕྱི་རྒྱལ་གསར་འགོད་པ་ཚོ་ཡིས་ཏེས་པུར་ལ་རྒྱལ་བ་རིན་པོ་ཆེ་ལ་བོད་གཞུང་ག་པར་ཡོད་རེད་ལབ་དུས་སྒང་ལ་ང་དང་ང་ཡི་བཀའ་ཤག་གང་དུ་ཡོད་པ་དེར་བོད་པ་ཚོས་ཀྱི་བོད་གཞུང་ཡོད་པ་ངོས་འཛིན་གནང་གི་རེད་ཟེར་བཀའ་སློབ་གཅིག་ཡོད། གཅིག་དེ་རེད། དེ་ནས་མར་ད་ང་ཚོ་ཡིག་ཆ་གལ་ཆེ་ཤོས་གཅིག་ནང་ལ་ད་2008ལོ་ལ་ང་ཚོ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡིག་ཆ་ཅིག་སྤྲད་ཡོད། ད་དབུ་མའི་ལམ་ ང་ཚོ་དབུ་མའི་ལམ་ལབ་ན་མ་ལབ་ན་དོན་དག་ཏུ་བཤད་ན་འོ་འདི་རེད་ད། ཨ་ནི་2009་ལོ་ལ་ང་ཚོའི་གི་བསམ་འཆར་ལ་འགྲེལ་བརྗོད་ཟེར་ཡིག་ཆ་ཅིག་སྤྲད་ཡོད་ད། ད་འདི་གའི་དེ་ང་ཚོའི་གི་ད་གཞི་བཞག་ས་སྐད་ཆ་བཤད་ན་གཞི་བཞག་ས་དེ་ཚོ་ཆགས་བསྡད་ཡོད། ད་དེ་ཚོ་ག་བ་ན་བལྟས་པ་ཡིན་ན་ཡང་། བོད་འདི་ད་ལྟའི་གནས་སྐབས་སུ་འདས་པའི་ལོ་རྒྱུས་ནང་རྒྱ་ནག་ཆ་ཤས་རེད་ཡོད་མ་རེད། ད་ལྟ་ཆ་ཤས་རེད་ཡོད་མ་རེད། ད་ག་རེ་ཡོད་ལབ་ན་མཐའ་མའི་ཐག་གཅོད་དེ་རྒྱ་ཆེ་གཞིས་ལུས་སྤུན་ཟླ་ཚོ་ཡིས་བྱེད་ཀྱི་རེད་ཟེར་དེ་གསལ་བོ་ཡོད། ད་དེ་བདེན་པ་རེད། ག་ཚོད་བོད་པ་མང་ཆེ་དེ་བོད་ནང་ཡོད་ར། ཁོང་ཚོ་ཐག་གཅོད་བྱེད་ཀྱི་རེད། དེ་འགྲོ་སྟངས་རེད། ད་ཡིན་ན་ད་ལྟའི་གནས་སྐབས་སུ་བོད་རྒྱ་ནག་ཆ་ཤས་རེད་ལབ་པ་དེ་ལ་དེ་ན་ག་རེ་ཆགས་དགོས་ལབ་ན། ད་ང་རང་ཚོ་ཡི་ད་བོད་དོན་རྩོད་ཡས་ཀྱི་ཐོབ་ཐང་འདི་ད་ང་ཚོ་གི་ད་སྤེན་པ་ཚེ་རིང་ཕུ་བརྒྱབ་པ་གཅིག་འདི་རེད། གཅིག་འདི། ད་གཉིས་ནས་ནམ་རྒྱུན་འཛམ་བུ་གླིང་ནང་དཔེར་ན་རྒྱ་གར་འདྲ་ལ་དཀའ་ངལ་ག་རེ་ཡོད་ཟེར་ན། པ་ཀི་སི་ཐན་གྱི་ག་དུས་ཡིན་ན་ཇམ་མུ་ཀ་ཤི་མིར་གྱི་ཨི་ཤུ་འདི་UNA ནང་ལ་འཁྱེར་འབད་བརྩོན་ཞེ་པོ་བྱེད་དགོས། ད་ཁྱེད་རང་ཧ་གོ་གི་རེད། རེད་བ། པ་ཀི་སི་ཐན་ག་རེ་བྱེད་དགོས་ལབ་ན་ཇམ་མུ་ཀ་ཤི་མིར་གྱི་གནས་ཚུལ་འདི་ཨིན་ཊར་ནེ་ཤ་ནལ་རྒྱལ་སྤྱིའི་གི་གནད་དོན་ཅིག་ལ་འགྱུར་བའི་འབད་བརྩོན་ཞེ་པོ་བྱེད་དགོས། འདི་བྱེད་དུས་རྒྱ་གར་སྐད་ཞེ་པོ་རྒྱག་དགོས། རྒྱ་གར་ག་རེ་ལབ་དགོས་རེད། འདི་ང་ཚོ་ནང་གི་གནས་ཚུལ་རེད་ཟེར་ནས་སྐད་རྒྱབ་བསྡད་དགོས་རེད། དེ་ག་ནང་བཞིན་དཔེར་ན་ང་ཚོ་བོད་དོན་གནས་ཚུལ་དེ་ང་ཚོའི་ངོས་ནས་ཨིན་ཊར་ནེ་ཤ་ནལ་ཨི་ཤུ་ཅིག་སྒང་ལ་འཁྱེར་ང་ཚོ་འབད་བརྩོན་བྱེད་བསྡད་དགོས་རེད། ད་ལྟ་བར་དུ་བྱེད་ཀྱི་ཡོད་རེད། ང་ཚོ་བོད་དོན་གྱི་གནས་ཚུལ་དེ་ཁོར་ཡུག་གི་ཐོག་ནས་ང་ཚོ་རྩོད་པའི་འབད་བརྩོན་བྱེད་ཀྱི་ཡོད་རེད། ཆོས་དད་རང་དབང་གི་ཐོག་ནས་རྩོད་པའི་འབད་བརྩོན་བྱེད་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཐོག་ནས་ང་ཚོ་ད་ཕྱོགས་ཡོངས་ནས་ང་ཚོ་རྩོད་པའི་འབད་བརྩོན་ཅིག་བྱེད་བསྡད་ཡོད་རེད། ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འཁྱེར། ད་ཡིན་ན་ཡང་སྤེན་པ་ཚེ་རིང་གིས་བོད་རྒྱ་ནག་ཆ་ཤས་རེད་ལབ་དུས་ད་འདི་ཡོངས་རྫོགས་ད་སྒོ་བརྒྱབ་པ་ཕྱིན་སྒོ་བརྒྱབ་ཚར་བ་ཆགས་བསྡད་ར། གཅིག་ད་གཉིས་ནས་འདི་སྒོ་བརྒྱབ་མ་ཟད་འདི་སྒང་ད་སྤེན་པ་ཚེ་རིང་ཁོ་རང་གིས་ངས་ནོར་བཞག་ལབ། ཁོ་རང་གིས་ནོར་ལབ་ཨ་ལས་ཕར་བཞག་ཁོ་རང་རྒྱབ་སྐྱོར་བ་ཚོ་ཡིན་པ་ཡིན་ན་འདི་ནོར་བ་ལབ་ཡ་ཚབ་ལ་འདི་འགྲིག་པའི་འགྲིག་གཏམ་འདྲ་བཤད་བྱས། དེའི་ཁུངས་ལ་ནི་ཨ་རི་གིས་འདི་འདྲའི་ལབ་དགོས་རེད། རྒྱ་གར་འདི་འདྲའི་ལབ་དགོས་རེད་ལབ། དེའི་རྫུན་མ་འདི་འདྲ་བཤད་བསྡད་པ་ཡིན་ན་ད་དངོས་གནས་སུ་ད་ང་རང་ཚོ་ལ་ཡ་གཅིག་བོད་དོན་འཐབ་རྩོད་བྱེད་ཐོབ་ཐང་འདི་སྤེན་པ་ཚེ་རིང་གིས་བཙོངས་པ་གཉིས། ཨ་ནི་ང་ཚོ་ནང་ཁུལ་ནང་ལ་ད་འདི་ད་ཐོབ་ཐང་བརླག་འགྲོ་གི་ད་གཅིག་ད་འདི་ནས་ད་སྐད་ཆ་དེ་ག་ལེ་ག་ལེ་མ་སྤོ་ལ་རྨོ་ལ་འདི་ཚོ་མ་ག་ལེ་ག་ལེ་ཁྱབ་ཡོང་དུས། ཨ་ནི་ག་ལེ་ག་ལེ་ད་བོད་དོན་ལས་ད་བོད་ལས་དེ་རྒྱལ་ཁབ་མ་ཡིན་པ། བོད་ལས་དེ་རྒྱ་མི་གི་ཁོངས་གཏོགས་མངའ་སྡེ་འདྲ་ཅིག་གི་ཚོར་བ་དེ་ཕལ་ཆེར་ཤུགས་ཆེན་པོ་ག་ལེ་ག་ལེ་ད་སླེབས་ཡོང་གི་རེད། དཔེར་ན་ང་ཚོ་བར་སྐབས་ཅིག་ལ་ད་རང་བཙན་ལས་ད་སྐད་ཆ་དེ་ད་དེང་སང་ཉུང་ཉུང་ཞིག་ཆགས་བསྡད་འདུག་དྲང་པོ་བཤད་ན། ད་དེང་སང་བོད་པའི་སྤྱི་ཚོགས་ནང་ལ་སྐད་འབོད་རྒྱག་ག་འགྲོ་ན་ཡང་གཉིས་ཆགས་འདུག་དབུ་མའི་ལམ་ཡིན་ལབ་མཁན་རིགས་ཅིག་སྐད་འབོད་འགྲོ་རོགས་བྱེད་ཀྱི་ཡོད་མ་རེད། དྲང་པོ་བཤད་ན། དེ་རེད་དེ་རེད། ཁོང་ཚོ་ལ་སུས་ལབ་ཡིན་ན་མི་ཤེས། ད་ར་དབུ་མའི་ལམ་ཡིན་ན་སྐད་འབོད་རྒྱག་ཆོག་མ་སུས་ལབ་ཡིན་མི་ཤེས། ཟམ་གདོང་རིན་པོ་ཆེ་གིས་སྔོན་མ་ཁོར་ཡུག་བསྐྲུན་པའི་སྲིད་བྱུས་ལས་ཆོག་རེད། བོད་རྒྱ་ཞི་མོལ་ལ་འདི་ནི་སྔོན་མ་ནས་སྒོ་བརྒྱབ་ཚར་རེད། ཡོད་མ་རེད་ད། ཟམ་གདོང་རིན་པོ་ཆེ་མི་རང་གིས་གསལ་བསྒྲགས་གནང་ཡ་ད་ཁོར་ཡུག་བསྐྲུན་པའི་སྲིད་བྱུས་སྒོ་བརྒྱབ་ཚར་ཡིན་ད་གསལ་པོ་གསུངས་ཡོད་རེད། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ཡིས་ལོ་10་རིང་ལ་སྐད་འབོད་མ་བརྒྱབ་ཉི་མ་གཅིག་གསུངས་མེད། སྲིད་སྐྱོང་བློ་བཟང་སེང་གེ་དམིགས་བསལ་སྐད་འབོད་བརྒྱབ་ཤོག་ཁྱེད་རང་ཚོ་ག་རེ་བྱེད་དགོས་འདུག་བྱེད་མཁན་དགོས་འདུག་བྱེད་ཤོག་ཟེར་ཡང་སེ་གསུངས་ཡོད་རེད་ད། ཡིན་པ། ད་དེ་འདྲ་བྱེད་ད་དེ་འདྲ་ད་དེང་སང་ང་ཚོ་དུས་ཚོད་ད་སྐད་འབོད་རྒྱག་ཡ་ལ་དོགས་པ་ཟ་ཡ་དུས་ཚོད། རང་བཙན་ལ་དོགས་པ་ཟ། ད་བོད་རྒྱལ་ལོ་ལ་དོགས་པ་ཟ་ཡ་དུས་ཚོད། ད་ག་ལེ་ག་ལེ་ད་བོད་ལ་དེ་རྒྱལ་ཁབ་མ་ཡིན་པ་མངའ་སྡེ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཞིག་མེད་སྐྱོ་ཞིག་ད་ག་ལེ་ག་ལེ་སྤྱི་ཚོགས་ནང་ཡོང་གི་རེད་མཁན་གཟིགས་དེ་ཡ་ལོ་5་ནང་ལ། དེ་བྱས་ངས་ག་ལ་སྤེན་པ་ཚེ་རིང་ཡར་སླེབས་པ་ཡིན་ན་ཆབ་དཔལ་རིག་གསུམ་ཡར་རྒྱས་བཏང་ཕར་བཞག་འཐབ་རྩོད་ལ་ཞེ་པོ་ཅིག་གནོད་ཀྱི་རེད་ཟེར་ངས་འདི་ལབ་དགོས་རེད་ད། ཡིན་ནའི་ད་ང་མི་གཅིག་ཁྱད་པར་གང་ཡོད་མ་རེད། ད་ང་མི་གཅིག་འདི་འདུག་བ་རྒྱལ་ཁབ་ཅིག་གི་མི་སེར་འདྲ་བོ་བཟོས་བཞག་པ་ང་རག་འགྲོ་གི་རེད། ང་ཚོ་ག་རེ་བྱེད་དགོས་ན་སོ་སོའི་ཁོངས་གཏོགས་དེ་བོད་ཡིན་པ་དང་སོ་སོའི་སྐད་ཡིག་དེ་སོ་སོའི་ཕ་མེས་ཀྱི་འཁྲུངས་ཡུལ་སུ་ད་སྐད་ཡིག་དེ་བོད་ཡིན་པ་དང་བོད་ཡིག་དེ་ངའི་ཡི་གེ་ཡིན་པ་དེ་སོང་ཙང་ང་ཚོས་ནས་མ་གྱོན་ནས་བཤད་བསྡད་དགོས་ར། དེ་བལྟས་ན་ང་ལ་ཁེ་ཕན་རག་ཡ་ཁེ་ཡོད་མ་རེད། སྤྱི་ཚོགས་ནང་ལ་དགྲ་ཟེར་མཁན་མང་མང་མང་པོ་འགྲོ་གི་རེད། དེ་ཚོ་ང་ཚོ་གདོང་ལེན་བྱེད་ཀྱི་ད་གང་ལྟར་ང་ཚོས་ག་རེ་བྱེད་དགོས་ལ་བོད་པའི་ཆབ་སྲིད་ཀྱི་ཁོར་ཡུག་ཡག་པོ་ཅིག་ཆགས་ཡ་དེ་དང་ཆབ་སྲིད་ཁོར་ཡུག་དེ་རྒྱ་ཆེན་པོ་མང་ཚོགས་ཀྱི་དོ་སྣང་གང་འོང་བ་ལས་མང་གཙོ་དང་མཐུན་པ། དམངས་གཙོ་ལས་དེ་གཙོ་བོ་ག་རེ་ཟེར་ན་སྒང་ལ་བསྡད་མཁན་ཚོ་གིས་མི་མང་འགན་འཁྱེར་དགོས་ར། གཙོ་བོ་དེ་ར། མི་མང་འགན་འཁྱེར་ཟེར་དུས་སྒང་ལ་བསྡད་མཁན་ཚོ་ང་ལ་པེ་ཤག་སྤྲད་ཟེར་གྱི་ཡོད་མ་རེད། གཙོ་བོ་ག་རེ་ཟེར་ན་སྒང་ལ་བསྡད་མཁན་ཚོ་ང་ཚོའི་ཆེད་དུ་ཁོ་རང་ཚོ་སྒང་ལ་བསྡད་པ་སོང་ཙང་ང་ཚོའི་སེམས་ནང་གི་མངོན་འདོད་དེ་ཁོང་ཚོས་ཤེས་དགོས་ཀྱི་རེད་ལ། ང་ཚོའི་གི་རྩ་བའི་དཀའ་ངལ་དེ་ཁོང་ཚོས་ཤེས་དགོས་ཀྱི་རེད། ང་ཚོའི་དྲི་བ་ལ་ཁོང་ཚོས་ལན་རྒྱབ་དགོས་ཀྱི་རེད། དེ་རྒྱབ་མ་ཐུབ་པ་ཡིན་ན་ནི་དམངས་གཙོ་ཆགས་ཀྱི་མ་རེད། དེ་ནས་རྒྱ་ནག་ཆགས་འགྲོ་གི་རེད། སོང་ཙང་ད་ལྟ་གཏམ་ཚེ་ལགས་ཁྱེད་རང་ཡིན་པ་ནས་ང་ཡིན་པ་ནས་ང་ཚོ་འདི་གའི་ཅིག་དྲ་རྒྱ་ནང་ཐོན་བསྡད་དེ་ག་རེ་མཚོན་དགོས་ཞུ་ན་ང་ཚོ་དམངས་གཙོ་དེ་སྤུས་དག་རེད། ང་ཚོ་བཏང་དགོས་རེད། ད་ཆོག་མཆན་འདིར་ཁས་ལེན་ན་རེད་མ་ལེན་ན་རེད་འདིར་ད། དེ་རེད་དེ་རེད། ང་ཚོ་འདི་གའི་དེ་བཤད་པ་དེ་ལ་དེ་ནས་དེ་རིང་སྤེན་པ་ཚེ་རིང་གཙོས་པའི་དར་ནག་ཚོ་སྐད་ཆ་གཅིག་བཤད་པ་ལ་ཐེངས་མ་100་བསམ་བཏང་ཐུབ་དགོས་རེད་ད། བསམ་བློ་མ་བཏང་བ་ཡིན་ན་ཡང་ང་ཚོ་ཁ་ཅིག་ནོར་བ་ན་མི་དེ་གའི་སྤྱི་ཚོགས་ནང་བླང་གི་རེད། ཁོང་ཚོ་ཞེད་སྣང་ཞེ་པོ་ཅིག་ད་ལྟ་དུས་ཚོད་ལ་ཡོད་རེད། ཡ། དེ་རིང་གི་དུས་ཚོད་སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་སྐད་ཆ་བཤད་མཁན་ཚོ་མ་བཤད་མཁན་ལ་བསམ་བློ་100་བཏང་གི་ཡོད་རེད། གང་ལྟར་མ་ལྟར། ཡ་ཡ། ད་ག་ནང་བཞིན་ལུང་པ་ཁུག་ཀྱོག་ཚོ་གཞིས་ཆགས་སྐུ་ངོ་ཚོ་ཡིན་པ་ན་འདྲ་མི་འདྲ་མ་བྱེད་མཁན་ལ་བསམ་བློ་100་བཏང་གི་ཡོད་རེད། གལ་སྲིད་ཁོང་ཚོ་འདྲ་མི་འདྲ་ཞིག་སྐད་ཆ་དེ་གའི་དེ་བསྟན་འཛིན་ལུང་རྟོགས་གཏམ་ཚེ་འདི་ཚོ་ལག་པ་སླེབས་པ་ན་ཏག་ཏག་བཞག་གི་མ་རེད། ཁོང་ཚོ་ཞེད་སྣང་སྐྱེ་གི་ཡོད་རེད་ད་ལྟ་དུས་ཚོད། དེ་རེད་དེ་རེད་དེ་རེད། དེ་འདྲ་ཡིན་དུས་སུས་དགའ་ན་རེད་མ་དགའ་ན་རེད། ང་ཚོ་ལ་མིང་ག་རེ་བཏགས་ན་རེད་མ་བཏགས་ན་ཡིན་ན་ང་ཚོའི་གི་ལས་དོན་དེ་ང་ཚོའི་བཙན་བྱོལ་བོད་མིའི་དམངས་གཙོ་དེ་ང་ཚོ་ཚགས་ཚུད་རུ་བཏང་དགོས་རེད། ད་དེ་རེད། ཚགས་ཚུད་རུ་བཏང་ཡ་དང་། བོད་པ་མི་གང་མང་མང་ཅིག་གིས་ང་ཚོའི་ཆབ་སྲིད་ནང་ལ་དོ་སྣང་བྱེད་ལ་ང་ཚོ་གི་སྒུལ་ཤུགས་ཅིག་ང་ཚོ་ཤུགས་ཅིག་རྒྱབ་དགོས་རེད། ད་དེ་རེད་ད། དེ་ད། དེ་སོང་ཙང་ངས་གཏམ་ཚེ་ལགས་ལ་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རེད། སོ་སོ་འགྲོ་བ་ནི་ད་ལས་ཀའི་རྐྱེན་པས་ཡོང་ཐུབ་ཀྱི་མི་འདུག་ར། དྲང་པོ་བཤད་ན། རེད་བ། ཡིན་ན་ཡོང་འདོད་མེད་པ་དང་ཞེད་བསྡད་པ་དང་འཁུམ་བསྡད་པ་དེ་འདྲ་རྩ་བ་ཉིད་ནས་མེད། ད་ལྟ་བར་དུ་ཡ་འདིའི་དོན་དག་ལ་མང་པོ་ཅིག་བློས་བཏང་ཚར་ཡིན། ད་དུང་ཡིན་ནའི་ག་རེ་བློས་བཏང་དགོས་ཀྱི་ན་བློས་བཏང་འགྲོ་ཡ་དང་གང་ལྟར་མ་ལྟར་རོ། རེད། བློས་བཏང་ཅིག་གང་ལྟར་སོ་སོ་ལ་རྐུབ་བཀྱག་དགོས་ཡ་གལ་མེད་དེ། གང་ལྟར་རྐུབ་བཀྱག་སྒང་ལ་བསྡད་མཁན་དེ་གི་དེ་འགན་ཡོད་པ་ཅིག་ཁུར་ཡོད་པ་ཅིག་ཁོ་ཚོས་མ་སྐད་ཆ་མ་བཤད་སྔོན་ལ་ཡ་བསམ་བློ་རྒྱ་ཆེ་བཏང་དགོས། ཁོ་ཚོས་སྐད་ཆ་མ་བཤད་སྔོན་ལ་ཀླད་པ་ནང་ལོགས་བསྟན་འཛིན་ལུང་རྟོགས་དང་གཏམ་ཚེ་ཚོ་ཡོད་བསམ་བསམ་ཅིག་ངས་ང་ཚོས་བཟོས་དགོས་རེད། ད་འདི་ཞེ་པོ་ཅིག་རེད་བསམ་གྱི་ཡོད་ངས། ང་ཐུགས་རྗེ་གནང་གཏམ་ཚེ་ལགས། ད་ང་ལས་ཀ་འགྲོ་དགོས་འདུག་ར། སྐར་མ་གཅིག་སྐར་མ་གཅིག་ཡིན་ད། ད་དེང་སང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ངས་ག་དུས་ཡིན་ན་ང་ཚོ་མི་ཏོག་ཙམ་ཅིག་ག་རེ་ཡིན་ན་ཕར་འགྲུལ་ཐོག་བཏགས་བྱས། ཨ་ནི་ང་ཚོ་གི་སྐད་ཆ་བཤད་དགོས་ཡ་དང་བསམ་བློ་བཏང་དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་ལབ་དུས། ད་ངས་བསྟན་ལུང་རྟོགས་ལགས་ལ་རྡོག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 ་བྱས་ནས་ཞུ་གི་ཡིན་ན། ད་ལྟའི་སྐབས་ནང་ལོགས་ལ་སུ་མོ་ཊོ་བེད་སྤྱོད་བཏང་མཁན་དེ་ཚོ། ད་དེ་རིང་སྤེན་པ་ཚེ་རིང་གིས་ཚབས་ཆེན་གྱི་སྐད་ཆ་འདི་འདྲས་བཤད་ཡོང་དུས་སུ་མོ་ཊོ་འདི་ག་རེ་བྱས་ནས་བེད་སྤྱོད་བཏང་གི་ཡོད་མ་རེད། ངས་ཀྱི་ད་འདི་རོ་བསམ་བློ་རོགས་ཅིག་ཡོད། ལུང་རྟོགས་ལགས་ག་འདྲ་དྲན་ཡོང་གི་འདུག་ད་ད་ལྟའི་དུས་ཚོད་ལ་དངོས་གནས་བྱས་ན་ད་སུ་མོ་ཊོ་བེད་སྤྱོད་བཏང་ཡ་དུས་ཚོད་ཡག་ཤོས་དེ་ད་ལྟ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ག་ཟེར་ན། རྒྱ་གར་ནང་ལ་དཔེར་ན་རྒྱ་གར་ནང་ལ་ཆ་མཚོན་པ་ན་ད་ལྟའི་དུས་སུ་རྒྱ་གར་གྱི་སུ་པི་རིམ་ཀོར་ཊི་གི་སུ་མོ་ཊོ་བེད་སྤྱོད་ཐེངས་མ་ཁ་ཤས་ཤིག་ཁ་སང་དུ་བཏང་ཡོད། ག་ཟེར་ན་རྒྱ་གར་ནང་ལ་ད་ལྟ་ཁ་ཆེ་གི་ཨིད་དང་རྒྱ་གར་གྱི་ཁ་སང་ཧིན་དུ་ཡི་ཁ་སང་རམ་གྱི་འཁྲུངས་སྐར་ལ་ཁོང་ཚོས་ཀྱི་ད་རྒྱང་བསྒྲགས་བེད་སྤྱོད་བྱས་རྙོག་དྲ་མང་པོ་ཞིག་བྱུང་ཡོད་རེད། དེ་དུས་སྐབས་ལ་གཞུང་ཁ་ཤས་མངའ་སྡེ་གཞུང་ཁ་ཤས་ཀྱིས་སྟངས་འཛིན་ཡག་པོ་མ་བྱས་པ་བྱས། ཨ་ནི་མངའ་སྡེ་གི་ད་ལྟ་ཁྲིམས་ཁང་ཁ་ཤས་ཀྱིས་སུ་མོ་ཊོ་བེད་སྤྱོད་བྱེད་དགོས་བྱུང་ཡོད་རེད་ར། ག་ཟེར་ན་འདི་གི་སྤྱི་ཚོགས་ཀྱི་ལྷིང་འཇགས་ལ་གནོད་ཀྱི་ཡོད་པ་སོང་ཙང་བེད་སྤྱོད་ད་ང་ཚོས་དངོས་གནས་བྱས་ན་ད་ང་ཚོའི་སྤྱི་ཚོགས་ནང་ད་ལྟའི་གནས་སྐབས་སུ་ད་སུ་མོ་ཊོ་བེད་སྤྱོད་བཏང་ཡ་དུས་ཚོད་རེད། ཁྱེད་རང་ཁ་སང་དེ་འདྲ་བཤད་བྱས་འདི་ག་ཅིག་བཤད་པ་ཡིན། དེ་ལ་བརྟེན་ནས་སྤྱི་ཚོགས་ནང་ལ་བརྡབ་གསིག་ཞེ་པོ་འགྲོ་གི་འདུག་ལ། དེ་ཙམ་མ་ཡིན་པ་ལོ་རྒྱུས་ལ་ཤུགས་རྐྱེན་ད་ཡིན་ལའོ། ཡིན་ནའི་ད་ལྟའི་དུས་སུ་ད་ཁ་སང་སྔོན་མ་ཅིག་སུ་རེད། རྡོ་སོལ་སྣང་བ་སྐྱིད་པོ་ཡིན་ན་ཅིག་ཁོ་རང་གསུང་གི་འདུག་ད་དེང་སང་བྱེད་མཁན་མི་འདུག་བ། ཡིན་ནའི་ཚང་མ་ཁོ་རང་ཚོ་མི་རེད་འདུག་ཟེར་ཞིག་འདུག་ད་འོ་ན་དུས་ཚོད་ཆགས་བསྡད་པ་རེད། ད་རང་། ད་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་ཁང་ཆ་མཚོན་པ་ཡིན་ན་སྤེན་པ་ཚེ་རིང་གིས་ག་པར་སྐྱེལ་གྱི་རེད། དགའ་ལྡན་ཕོ་བྲང་འདྲ་བོ་ཆ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བརྙན་ལམ་ལ་གནས་ཚུལ་བདེན་པ་ནི་སུ་གང་གིས་ཡར་ཕུལ་རོགས་བྱེད་ཀྱི་ཡོད་མ་རེད། ང་ཚོ་ཧ་གོ་གི་རེད། ལམ་ཁ་ཕྱེད་ཀ་ལ་འགག་བསྡད་ཀྱི་ཡོད་རེད། ག་ནས་བཀག་གི་མེད་ངས་མི་ཤེས་རེད་བ། རྒྱལ་བ་རིན་པོ་ཆེ་གི་བརྙན་ལ་གནས་ཚུལ་ཆ་ཚང་བ་ཅིག་འབྱོར་ཐུབ་པ་ཡིན་པ་ནི་ཡག་པོ་ཡོད་ནི། འདི་ནི་འབྱོར་ཐུབ་ཀྱི་ཡོད་མ་རེད། ཨ་ནི་གསར་འགོད་པ་ནི་ད་གསར་ཁང་འདི་གའི་དེ་བོད་ཀྱི་བང་ཆེན་ཕར་བཞག་ན་གཞན་པ་མང་ཆེ་བ་ཅིག་སྤེན་པ་ཚེ་རིང་གིས་ག་རེ་བཤད་འགྲོ་གི་ཅིག་རེད། ཡུན་རིང་པོ་ནས་ང་ཚོ་ཧ་གོ་གོ་བ་ཅིག་རེད། ད་ད་ལྟའི་དུས་ཚོད་དུ་ལག་ཆ་ཡོད་ན་མེད་ན་ག་རེ་ཟེར་ན། ད་སྤྱི་ཚོགས་དྲ་རྒྱ་དེ་སྤེན་པ་ཚེ་རིང་ད་ཁྱོན་ནས་བཀག་ཐུབ་ཀྱི་ཡོད་མ་རེད། ད་འདི་རེད། ག་རེ་ཟེར་ན་ང་རང་ཚོ་ཁ་ཤས་སུད་སི་ལ་ཡོད་རེད། ཁ་ཤས་ཁེ་ན་ཌ་རེད། ཚང་མ་ལ་སྤེན་པ་ཚེ་རིང་བཀག་ཐུབ་ཀྱི་མ་རེད། ད་གལ་སྲིད་བོད་དེ་རང་བཙན་འགྲོ་བཞིན་པ་ཡིན་ན་ཡང་གཞུང་གིས་བཀག་ཐུབ་ཀྱི་རེད། དྲང་པོ་ཞུས་ན་བཀག་ཐུབ་ཀྱི་རེད། རེད་བ། རེད་བ། ཡིན་ནའི་ད་ལྟ་ང་ཚོ་བོད་པ་ཚང་མ་ཁེ་ན་ཌ་བཀག་པ་ཡིན་ན་སུད་སི་བཀག་ཐུབ་མ་རེད། སུད་སི་བཀག་པ་ཡིན་ན་ཨ་རི་བཀག་ཐུབ་མ་རེད་བ། དྲང་པོ་ཞུས་ན། དེ་འདྲ་ཞིག་ད་ད་ལྟའི་དུས་ཚོད་ལ་ང་རང་ཚོ་འདི་གི་དེ་འགན་འཁྱེར་བའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་ཅིག་དངོས་ཡོད་གནས་ཚུལ་མང་ཚོགས་ལ་ཡ་གསལ་བསྒྲགས་བྱེད་དགོས་ཡ། ད་གང་ལྟར་ག་ཚོད་ཐུབ་ཐུབ་ཀྱི་སྒང་ལ་དེ་རྒན་ཚོ་གི་ནོར་འཁྲུལ་དེ་གའི་དེ་ཅིག་ཚུལ་དང་མཐུན་པའི་ཐེར་འདོན་བྱས་ཏེ་ང་ཚོས་ལས་འགན་ད་ང་ཚོ་སྒང་ལ་ཞེ་པོ་ཞིག་ཡིད་ཆེས་བྱེད་ས་དེ་འདྲ་གལ་ལྷག་ཡོད་མ་རེད། ད་སུ་མོ་ཊོ་བྱས་ལ་ཁྲིམས་ཞིབ་པ་རྒན་པ་དགོས་རེད། ཁྲིམས་ཞིབ་པ་རྒན་པ་ནི་ཁྲིམས་ཞིབ་པ་ཆེ་བ་ནི་ཡོད་ཁོ་ར་མ་རེད། རི་ཊ་ཡར་འགྲོ་ས་རེད། ད་ཁྲིམས་ཞིབ་པ་དེ་འདྲ་ཚབ་ཀྱི་ནི་ཚབ་དེ་གི་ནི་ཚབ་ནི་ཚབ་རང་རེད་མ་གཏོགས་ཞེ་པོ་ཞེ་པོ་ཐག་གཅོད་བྱས་དེ་ནས་ཆོག་གི་ཡོད་ཁོ་ར་མ་རེད་ལོ། རེད་བ། ད་ཧམ་བཤད་ཀྱི་ཅིག་བྱས་ན་ནི་གང་ད་ལྟའི་དུས་ཚོད་ལ་བྱེད་གཉིས་ཡོད། འདི་ག་རེ་ཟེར་ན་གཅིག་དེ་སུ་མོ་ཊོ་རེད། གཅིག་དེ་ག་རེ་ཟེར་ན་སྤེན་པ་ཚེ་རིང་ད་སྐད་ཆ་དེ་བཤད་བཤད་བྱས་ཁྱེད་རང་ཡང་མིན་ན་དགོངས་སེལ་ཞུ་དགོས་ཀྱི་རེད། ཡང་མིན་ན་ཁོ་རང་ཨའུ་ཊི་བཏང་ཡ་རེད། གྲོས་ཚོགས་ཡ་གྲོས་ཚོགས་འཕར་མ་ཚོགས་བྱས་རེད་བ། དྲང་པོ་ཞིག་ཚོགས་བྱས་གང་ལྟར་མ་ལྟར་འོས་ཤོག་གྲོས་གཞི་ཅིག་ཁྱེད་ཀྱིས་འདི་ག་ལ་བགྲོ་གླེང་བྱེད་ཡ་ཅིག་རེད། རེད། ད་སྤེལ་ཐུབ་མ་ཐུབ་ཟེར་ཏེ་ཁོ་གནས་ཚུལ་ཁག་ཁག་རེད། གསུམ་ཆ་གཉིས་རྒྱབ་སྐྱོར་ཐོབ་ཀྱི་མ་རེད། ཡིན་པ་ཡིན་ན་ཡང་ལོ་རྒྱུས་ནང་ལ་དེ་འདྲ་ཞིག་ཏན་ཏན་ཞིག་འཁོད་ཡ་ཅིག་ང་ཚོ་བཟོས་ཐུབ་ཀྱི་རེད། ད་འདི། བཟོས་ཐུབ་ཀྱི་རེད། རེད་བ། ལོང་ལོང་། ད་དེ་འདྲ་འདྲ་བོ་ཅིག་ཡང་ཐུགས་རྗེ་ཆེ་གནང་། ད་ཆེ་ཡ།